བཀའ་ཟུར་མཆོག་གིས་བཀའ་སློབ་གསུང་བཤད་གནང་རྒྱུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ད་རེས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱལ་བའི་བཀའ་དྲིན་རྗེས་དྲན་དང་། སྐབས་15པའི་བཀའ་ཤག་གི་སྐུ་ངོ་སྲིད་སྐྱོང་ཟུར་པ་དབུས་པའི་བཀའ་ཟུར་ལྷན་རྒྱས་ལ། ཨ་ནི་རྣམ་པ་ཚོ་གི་ཐུགས་རྗེ་ལེགས་གསོལ་གྱི་མཛད་སྒོའི་ཐོག་ལ་ཕེབས་པའི་ཨ་ནི་འཕགས་པའི་དགེ་འདུན་རྣམ་པ། སྐུ་ངོ་སྲིད་ཟུར་དབུས་པའི་ཕྱག་སྦྲེལ་སྐུ་ངོ་བཀའ་ཟུར་རྣམ་པ། ཨ་ནི་གྲ་སྒྲིག་བྱེད་མཁན་གྱི་ཚོགས་མི་གཙོ་བོར་གྱུར་པའི་ཆེ་ཁག་དང་དེའི་ཕན་ཁག་ཚང་མ་ལ་ངས་སྙིང་ཁོང་རུས་པའི་གཏིང་ནས་མཛའ་ཞིང་བརྩེ་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་པ་ཅིག། སྤྱིར་བཏང་ད་གིན་ངེད་ཀྱི་དྲི་བ་དེ་ན་ཡོད་རེད། ང་རང་ཚོ་ཚང་མ་བོད་མི་ཡིན་པའི་གཞུག་གུ་བོད་པའི་གི་སྤྱི་ཚོགས་ཀྱི་འགན་འཁྱེར་ཏེ་ང་ཚོ་ལ་གཡོལ་དུ་མེད་པའི་འགན་ཅིག་ཡོད་རེད། འགན་དེ་ཡོད་པ་མ་ཟད་ང་ལྟ་བུ་ཆ་བཞག་ན། ཕ་མ་བོད་ནས་སླེབས། རྒྱ་གར་ལ་འཁྲུངས་ས་སྐྱོན། ཨ་ནི་སྒང་ཏོག་རྡོ་བ་སྐྱེ་རྒྱུ་གི་མི་བྱེད་དུས་དེ་བས་ཀྱང་གི་སྐྱབས་བཅོལ་ལ་སྐྱེ་རྒྱུ་མི་བྱེད་དུས་དེ་བས་ཀྱང་གི་འགན་ཆེ། དེ་ག་ནང་བཞིན་ངའི་སྤུ་གུ་གསུམ་ཡོད། ད་གིན་པར་ནང་གཟིགས་སོང་བ། སྤུ་གུ་གསུམ་ལྟ་བུ་ཆ་བཞག་ན། ཁོ་རང་ཚོ་གསུམ་རྒྱ་གར་ལ་སྐྱེས་པས་མ་ཟད་ཁོ་ཚོའི་ཕ་མ་གཉིས་ཆར་རྒྱ་གར་སྐྱེས་དུས་སྐྱབས་བཅོལ་གནས་བབ་དེ་ཐག་རིང་། དེ་དུས་འདི་ཙམ་པ་ལ་ང་ཚོ་མི་ཐོག་ག་ཚོད་ཕྱིན་ཤག་དེ་རྩིས་སོང་ཙང་ང་ཚོ་བོད་མི་ཚང་མ་ལ་རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་ཡས། བཀའ་སྒྲུབ་ཡས། བོད་ནང་གི་བོད་མིའི་གི་མངོན་འདོད་སྒྲུབ་ཡས་ཀྱི་འགན་ཅིག་ཡོད་པ་སོང་ཙང་སོ་སོ་འདས་པའི་དུས་ལ་འགན་ཁྲ་ལ་ཁྲི་བོ་དེ་མང་པོ་འཁྱེར་བྱུང་བ་རེད། དེ་བྱུང་བའི་སྐབས་སུ་ཞེ་པོ་ཅིག་གིས་འཇོན་བཞག་པ་དེ་འདྲ་གང་ཡང་མེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་བརྟེན་ནས་གཞི་རིམ་སློབ་གྲྭ་འགྲོ་ཡས་ཀྱི་གོ་སྐབས་བྱུང་བ་དང་། ང་ལྟ་བུ་བོད་ལ་ལྷག་ཡོད་ན་ས་མ་འབྲོག་གི་སྤུ་གུ་གཅིག་ཞིང་པ་ཆགས་ཡོད་འགྲོ། འབྲོག་པ་ཆགས་དེ་འདྲ་ཆགས་ཡས་གཅིག་ལ། ཨ་ནི་སྤྱི་འཐུས་ཀྱི་མིང་རག་ཡས། བཀའ་བློན་གྱི་མིང་རག་ཡས་དེ་འདྲས་ཀྱི་གོ་སྐབས་བྱུང་བ་དེ་གཙོ་ཆེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་དག་པའི་དམངས་གཙོའི་སྒྲིག་འཛུགས་གཅིག་རྒྱ་གར་ནང་ཧྲག་འཛུགས་བཏང་། འདི་ལ་ཡང་ཨ་ནི་བཀའ་ཤག་རིམ་པས་སྐུ་ལས་བསྐྱོན་པ་དང་། ལྷག་པར་དུ་ཨ་ནི་ད་གིན་ཕྱག་སྦྲེལ་འཕྲོད་བསྟེན་བཀའ་ཟུར་གསུངས་པ་ནང་བཞིན་ང་ཡང་ཧ་ལམ་ང་གཉིས་འདྲ་བོ་འདྲ་བོ་ཆགས་བསྡད། གཞོན་ནུའི་ནང་ལ་སྤྱི་འཐུས་སྐབས་13 14 15། སྤྱི་འཐུས་སྐབས་16དེ་ང་མར་ཟགས་པ་རེད། ཡིན་པ་ཡིན་ན་ཡང་ཁོ་མི་མང་གི་སྔོན་དུ་བརྩི་དགོས་རེད་དེ། དེ་འདྲའི་ཅིག་བར་དུ་ལ་སྐུ་ངོ་སྲིད་སྐྱོང་གིས་ཞལ་པར་འབྱོར་བྱས་ཁྱོད་བཀའ་བློན་བྱེད་ཀྱི་མེད་ལབ་དུས་ལགས་སོ་ཞུས་བྱས། ངས་ང་འཇོན་གྱི་མེད་དང་འཇོན་གྱི་ཡོད་གང་ཡང་ཞུས་མེད། ལགས་སོ། ཁས་ལེན་གཉིས་ཅིག་ཡོད་ད་གསུངས་ཏེ་ལགས་སོ་འགྲིག་གི་རེད་ཞུས་བྱས། ཨ་ནི་ཁས་ལེན་བྱས་དྲུག་པའི་1ཉིན་མོ་འདི་བཀའ་བློན་གྱི་དམ་འབུལ་བཞག་པ་རེད། འདི་བཞག་བྱས། དྲུག་པའི་2ལ་དཔལ་འབྱོར་ལས་ཁུངས་ནང་ལ་ཁྱུག་ཙམ་ཕྱིན་པ་ཡིན། དེ་དུས་དཔལ་འབྱོར་བཀའ་བློན་རིམ་པའི་གི་མཚན་དེ་བརྗེས་ཡོང་དུས་ཙམ་པ་ལ་བཀའ་ཟུར་དང་པོ་བཀའ་བློན་དང་པོ་དེ་ཞིང་གཤེགས་བྱེ་གཞུང་ཚེ་དབང་རྟ་མགྲིན་རེད་བཞག་ཁོ་རང་གི་སྐོར་ལ་རྒྱལ་བ་རིན་པོ་ཆེ་ཡང་སེ་གསུངས་པ་དང་སྙུང་དུས་བརྗེས་པ་དེ་འདྲ་ཐོན་དུས། ཨོ་ངས་ད་ཞེ་པོ་ཅིག་འཇོན་གྱི་ད་མ་རེད་དེ། སྐུ་ངོ་སྲིད་སྐྱོང་ང་ལ་རེ་བ་བསྐྱོན་པ་རེད། གྲོས་ཚོགས་ཀྱིས་མོས་མཐུན་བྱས་པ་རེད། ནས་ང་གོ་སྐབས་ཅིག་ཡོད་དེ་ནས་ངས་བཀའ་ཟུར་འདིའི་གི་ནང་བཞིན་ཅིག་བྱེད་དགོས་བསམ་ཡས་ཀྱི་སྤོབས་པ་དེ་དེ་དུས་སེམས་ནང་ལ་སྨོན་ལམ་ཅིག་བརྒྱབ་པ་ཡིན། བརྒྱབ་པ་ནང་བཞིན་ད་གིན་ངས་བཤད་པ་ནང་བཞིན་ལོ་ལྔའི་རིང་ག་ལ་ཞབས་ཕྱི་ཞུ་བའི་སྐབས་སུ། ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་ཉེ་ཆར་ང་ལ་ཁ་ལག་ཞིག་བཏང་བ་རེད། དེ་དུས་བཤད་པ་ཡིན། དེ་དེ་ནི་གཅིག་པ་གཅིག་ཡིན་དེ་ཞུ་ཡ་ཡིན། ང་ལས་འགན་འཁྱེར་བའི་རིང་ལ་དཔལ་འབྱོར་བཀའ་བློན་མིང་རག་པ་རེད་དེ། དཔལ་འབྱོར་རིག་པའི་སྒང་ལ་རྩ་བ་ནས་ཤེས་ཀྱི་ཡོད་མ་རེད། གྲོས་ཚོགས་ཁྲ་ལ་ཁྲིམས་དཔོན་བྱས་པ་སོང་ཙང་ཁྲིམས་སྒྲིག་གཞི་དེ་གའི་ཁྲ་ལ་ཁྲིམས་དཔོན་ཤེས་ཀྱི་ཡོད་རེད། ཨ་ནི་གྲོས་ཚོགས་ཀྱི་ཚོད་དཔག་ཚོགས་ཆུང་དང་མང་གཙོ་རྩིས་བསྡད་དུས་བོད་གཞུང་གི་སྔོན་རྩིས་འགྲོ་སྟངས་ཐོག་ལ་ཕྲན་བུ་ཞིག་ངས་ཤེས་ཀྱི་ཡོད་རེད། འདི་སོང་ཙང་འདི་མ་ལན་མ་འགྱོད་བྱེད་དགོས་བསམ་པ་ནང་བཞིན་གྱི་དཔལ་འབྱོར་ལས་ཁུངས་ཐོག་མར་འབྱོར་བའི་སྐབས་སུ། དཔལ་འབྱོར་དྲུང་ཆེ་ལྔ་ཆ་གཉིས་དང་ལས་བྱེད་ཚང་མས་ཀྱི་རྒྱབ་སྐྱོར་ཚད་མེད་གནང་བ་དང་དེ་འདྲ་བརྟེན་བྱས་ངའི་ལས་ཀ་འདི་གའི་ཚང་མ་ཡག་པོ་བྱུང་ཡོད་རུང་ག་རེ་བྱུང་འདི་གའི་ཚང་མ་འདི་ཆགས་པ་རེད། དེ་ག་ནང་བཞིན་ད་གིན་བཀའ་ཤག་ནང་ཆ་བཞག་ན་སྐུ་ངོ་སྲིད་སྐྱོང་གིས་དབུ་ཁྲིད་པའི་བཀའ་བློན་ལྷན་རྒྱས་ཚང་མ་གིས་ཧ་རུ་བ་རུ་བྱས་བྱས་ཨ་ནི་སྤྱི་པའི་དོན་དག་ལས་འགན་བསྒྲུབས་ཡོད་རེད། བྱས་ཙང་དེ་རིང་ང་ལྟ་བུ་གཅིག་གིས་ཧ་ལམ་བོད་སྤྱི་པའི་ཞབས་ཕྱི་ཞུ་ཅིག་གས་ཞུས་ཡོད་མ་རེད་དེ། རྣམ་པ་ཚོས་ཀྱིས་གྲ་སྒྲིག་བྱེད་མཁན་གྱི་འདི་འདྲའི་ཆེ་མཐོང་གནང་བ་འདི་ལ་ཡ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་དེ་ག་ནང་བཞིན་གྱི་ང་ལས་ཀ་མང་པོ་བྱས། ད་དགེ་རྒན་ཁྲ་ལ་ཕྲན་བུ་བྱས་པ་རེད། དེ་ག་ནང་བཞིན་གྱི་སྤྱི་འཐུས་སྐབས་གསུམ་བྱས་པ་རེད། གཞོན་ནུ་ནང་ལ་ལོ་6་བྱས་པ་རེད། དེ་ག་ནང་བཞིན་ཨ་ནི་སྤྱི་འཐུས་སྐབས་གསུམ་བྱས་པའི་བར་དུ་ལ་རླུང་འཕྲིན་ཁང་གཅིག་གི་འགན་འཛིན་བྱས་པ་འདི་ག་ཚང་མ་ནང་ལོགས་ལ་ང་ལ་ཡ་ང་རང་གི་སྐྱེ་དམན་ངེད་ཀྱི་སྤུན་ཀྱག་ཆུང་ང་གི་རྒྱབ་སྐྱོར་མེད་ན་ཧ་ལམ་ཁག་པོ་རེད། ཡིན་པ་ཡིན་ན་ཡང་ཁོ་རང་ཚོ་གི་ག་དུས་ཡིན་པ་ཡིན་ནའི་ང་ལ་རྒྱབ་སྐྱོར་ཚད་མེད་གནང་བ་བརྟེན་ནས་ངའི་ལས་ཀ་འདི་གའི་ཚང་མ་སྤྱི་པའི་སྒང་ལ་མ་གཏོགས་ཧ་ལམ་ངའི་སྤུ་གུ་པང་ལ་ཉར་མེད་ལབ་ན་འགྲིག་འགྲིག་འགྲིག་ཆགས་འདུག་གོ། ཟེར་དུས་ཙམ་པ་ངའི་གི་ནང་གི་འགན་མང་ཆེ་ཁོ་རང་ཚོས་འཁྱེར། ཨ་ནི་ང་སྤྱི་པའི་ལས་ཀ་ཅིག་ཕན་ཐོགས་ཡོད་རུང་མེད་རུང་རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་ཡས། ལྷག་པར་དུ་བོད་ནང་གི་བོད་མིའི་གི་མངོན་འདོད་སྒྲུབ་ཡས་ལ་བསམ་བློ་བཏང་ནས་ང་ཚོ་བྱེད་དགོས་ཡས་ངས་རྟག་པར་བཤད་བསྡད་ཀྱི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནང་གི་མི་མང་གི་མངོན་འདོད་ང་བཙན་བྱོལ་བོད་མི་ཚང་མས་ཀྱི་ཧ་རུ་བ་རུ་བྱེད་བྱེད་བྱེད་ཡ་འདི་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་རིང་རྣམ་པ་ཚོས་ཀྱི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རྗེས་དྲན་གྱི་དེ་འདྲས་གནང་བ་འདི་ལ་ངས་ཀྱི་སྙིང་ཐག་པ་ནས་ཐུགས་རྗེ་ཞུ་ཡ་དང་། དེ་ག་ནང་བཞིན་གྱི་ང་ཚང་མས་ཀྱི་ད་དུང་ང་ཚོ་བོད་ཀྱི་ཆབ་སྲིད་དཀའ་ངལ་སེལ་རྒྱུ་རེད། འགྲོ་ཚར་བ་ལས་འགྲོ་རྒྱུ་བསྡད་ཡ་རེད། ལས་ཚར་བ་ལས་ལས་རྒྱུ་མང་ང་ལྷག་དུས་ཚང་མས་ཀྱི་ཧ་རུ་བ་རུ་བྱེད་བྱེད་རྡོག་རྩ་གཅིག་སྒྲིལ་ངང་ལས་ཀ་བྱེད་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་འདི་ཞུས་པ་དང་སྦྲགས་བྱས་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ།